ཡང་ཕ་མ་ལ་ཐུགས་སྨོན་བྱམས་བརྩེ་ཡོད་ནི་བྱམས་སེམས་ཡོད་ནི། རང་གི་ཕ་མ་ཁྱིམ་ལ་ལས་ཀ་ལྗིད་མོ་མི་ལས་རྒྱུ། རང་གི་ཤི་ནས་སྒོར་མོ་3000་ཙམ་མ་རག་ན་ལས་ཀ་ལས་ཡར་འགྲོ་རྒྱུ། དེ་མོ་ཡོད་ནི་རེད། ད་ཡང་དེ་མོ་ཡང་ཉུང་ཉུང་ཡོད། དེ་འདྲ་ཟིག་ཁ་ཆེ་ན་ཅིག་སེམས་ཕམ་མོ་འདྲ་ཟིག་རེད། ཡང་ལ་ལ་ཡང་རང་གི་ཕ་མ་དེ་རིང་འདི་ན་ཆང་ཁང་ནང་གཅིག་འགྲོ་ཡང་སྒོར་མོ་གཅིག་ཡིན་ཟིག་ཧུ་ན་ཆང་ཁང་ནང་གཅིག་འགྲོ་ཡང་སྒོར་མོ་ཟིག་ཡིན་ཟིག་དེ་མོ་ཡིན་འགྲོ་དེ་ན་ངས་དེ་ན་བོད་གི་བུ་མོ་ཟིག་ལས་རྒྱུ་གི་དོན་དག་ཟིག་མ་རེད་བསམ་རྒྱུ་དེ་མོ་ཟིག་རེད། དེ་ནས་ཡང་ལ་ལ། བསམ་རྒྱུ་དེ་མོ་ཟིག་རེད། དེ་ནས་ཡང་ལ་ལ་བོད་གི་བུ་མོ་ཡང་བོད་སྐད་དག་མ་ཟིག་ཤེས་དགོས་ན། ངེད་གཉིས་ཀྱི་སྐད་བརྡ་རང་གི་ཕ་ཡུལ་གྱི་སྐད་བརྡ་དང་འདྲ་འདྲ་ནི་མ་རེད། ད་རང་གི་ཕ་ཡུལ་རང་གི་བོད་སྐད་ཅིག་ཡོད་ནི་རེད། དེ་ཤེས་ན་ངས་དེ་ན་ལེགས་པོ་རེད་བསམ་རྒྱུ་དེ་མོ་ཟིག་རེད། ལགས་སོ། གཞན་དག་ཁོ་དྲི་བ་ཨེ་འདུག་གཞན་དག་ཁྱོད་ཧེ་མ་རེད། ཁོང་གི་དྲི་བ་ཡག་པོ་གདའ་ཟེར། དེ་ནས་གཞན་དག་དྲི་བ་ཅི་བ་ད། མ་གཞན་དག་ལན་རྒྱག་ཐུབ་ན་འགྲིག་གི་རེད་བ། ངས་དྲི་བ་བཏང་འགྲིག་ རེད་རེད་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཁྱེད་རྣམ་པ་ཚོ་དྲི་བ་འདྲི་བསམ་ཉེ་ད་ད། དྲི་བ་འདྲི་ཟེར་མིན་ལན་རྒྱག་བསམ་ཉེ་ཁོང་གི་ད་ལྟ་ལན་ཡ་ཁོང་ཚ་ཕེབས་གོ། ཁྱེད་གཉིས་ཆ་རོ། ཁྱེད་ཁོང་ས་རེད། ཁོ་ཨ་ཅག་ང་ཚོ་ཕ་ཡུལ་གཅིག་རེད་ཨ། ཨ་ཅག་ཨེ། དེ་ཁོང་གི་ལན་མི་རྒྱག་ཅི་རེད། ད་ལྟ་ཁོང་དྲི་བ་འདི། ང་སྐད་ཡག་པོ་ཅིག་ཧ་མ་གོ་ད། སྐད་ཡག་པོ་ཧ་གོ་མི་ད། སྐད་ཕལ་ཆེར་ཧ་གོ་ད་ལེ། ཡ་ཡ། ཁོང་ཡ་དེ་འདྲ་ཤག་རྒྱལ་ལོ་ལགས་དང་ཁོང་རྣམ་པ་ཚོ་དྲི་བ་འདྲི་བསམ་ཉེ་ད། ཡོད་ཡོད་ཡོད་ན་འདི་ཡར་ཕེབས་གོ། མེད་ན་དེ་ང་ཚོ་ཐ་ཐ་བཟོ་ཡིན། ཡ་འདི་ནི་ཕར་འགྲོ་ས་ལ་ད། ད་ཚེ་ཁོང་རྣམ་པ་ཚོ་ད་ལྟ་ཕལ་ཆེར་འགྲོ་འགྲོ་ཁོ་མི་ད་གཅིག་གཅིག་ལ་ད་ད་འགྲོ་ས་མི་ད། དེ་ཚེ་དེ་ནི། འདི་མི་ཐོན་དྲི་བ་དྲིས་ར། ཨོ་རེད་རེད། ཨ་ནི་དྲི་བ་ཟེར་ན་རེ་བ་ཟེར་ན་གཉིས་ཡོད་ཨ། ཡ། ཁྱེད་གཉིས་ཀ་ལ་ཡོད་ཟེར་ཁྱེད་ཆ་ལ། ཁྱོད་ཕ་ཡུལ་གང་གི་རེད། ཕ་ཡུལ་གཉའ་ཆ། ད་ལྟ་ཕ་ཡུལ་གཅིག་པ་ར་དེ་ཀི་གྲོགས་ར། ཁྱོད་ཉ། ང་གཉའ་ཆ་ག་རེད་ཨ། ཕ་ཡུལ་གཅིག་པ་ར། དེ་གོ་དང་འཕྲོ་རེད་ཨ། ཡང་ཅི་མི་འཕྲོ་ད། ཨ་འཕྲོ་ལེ་ར། ང་ཚོ་མི་ཉག་སྐད་རྒྱན་ན་འཕྲོ་རེད་མོ། མི་ཉག་གི་སར་ཁྱོད་མི་ཉག་སྐད་མི་འཇོག་དོ། ང་མི་ཉག་སྐད་རྒྱན་ན་ཡང་མང་པོ་ཅིག་མི་གོ་དོ་མོ། རེད་རེད། ང་ཚོ་ཕ་ཡུལ་ན་ཕ་ཡུལ་སྐད་གོ་ལེ་རེད། ད་ནི་ཡང་ཅིག་བོད་མདོ་དབུས་ཁམས་གསུམ་ཚང་མ་ལ་ང་ཚོ་ཕ་ཡུལ་སྐད་གོ་དགོས་ཟེར་ན་ཡང་དཀའ་མོ་རེད་ཨ། རེད་རེད། ང་ཚོ་སྤྱི་སྐད་འདྲ་དྲི་མེད་རྒྱལ་ཐོག་ན་ཡང་ཚང་མ་གོ་འགྲོ་རེད་མོ་ཡིན་ན། ད་ང་འདི་ནོ་གཅིག་ནས་དྲི་བ་ཡིན་ཨ། ཁྱོད་གཉིས་དེ་ལན་གྱི་ཨ། ཡ། གཉིས་ནས་དེ་རེ་བ་འདྲ་བོ་ཡིན་རེད། ཆི་རེད་ཟེར་ན། ཁ་སང་དེ་རིང་ང་རང་ཚོ་ཅིག་ལོ་ལེ་ཙི་ཆུང་ཆུང་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། ཁོ་ཅིག་ག་རེ་ཟེར་དགོས་རེད། སློབ་གྲྭ་ནང་འགྲོ། སློབ་གྲྭ་མཐར་ཕྱིན་ན་ཡང་ཁྱིམ་ཚང་ཟིན་བ་གི་མོས་པ་ཞེ་དྲག་མེད་མཁན། མི་རྐྱང་ཧྲིལ་རྐྱང་འདྲ་བོ་ཅིག་ཡོད། ལོ་རིང་པོ་ཅིག་བསྡད་བསམ་མཁན། གཅིག་ནས་ཁྱིམ་ཚང་གི་འགན་འཁྲི་མ་འཁུར་མཁན། གཉིས་ནས་མི་རིགས་ཀྱི་ཁོ་རང་མི་གྲངས་ལ་འགན་འཁྲི་ཞེ་དྲག་མ་འཁུར་མཁན། སོ་སོ་རང་སྐྱིད་པོ་འདྲ་བོ་ཅིག་བསྡད་ཐུབ་ན་དེ་རིགས་ལ་མོས་པ་ཡོང་མཁན་ཧ་ཅང་མང་པོ་རེད། ཁྱོད་རང་གཉིས་ན་དེ་སྐོར་ལྟ་ཚུལ་ག་འདྲ་ཡོད། ང་ལོ་ཚོད་གང་འཚམ་ཅིག་ལ་སླེབས་དུས་ཁྱིམ་ཚང་ཟིན་དགོས་ཀྱི་རེད། མི་གྲངས་སྤེལ་དགོས་ཀྱི་རེད། དེ་འདྲ་གི་འཆར་གཞི་ཡོད་དང་ཡང་ན་དེ་འདྲ་གི་ག་རེ་ཟེར་དགོས་རེད། ད་མི་རྐྱང་ཧྲིལ་རྐྱང་འདྲ་བོ་དེ་འདྲ་གི་བསྡད་ཡ་ལ་འཆར་གཞི་ཡོད། ཨོ་ཡ། ཕོ་རྐྱང་མོ་རྐྱང་ལོག་ག་ ད་ཚང་དེ་སྤྱི་ཚོགས་དང་འབྲེལ་བ་ཆེན་པོ་ཅིག་རེད་ད། ང་ཚོ་བོད་པ་ནང་ལ་ཡང་ཡོད་རེད། ད་རྒྱ་ནང་ལ་ཡོད་རེད། ཡོད་རེད། དེ་དངོས་གནས་ང་ཚོ་ལོ་ཆུང་ཆུང་ཚང་མ་གི་འགན་འཁྲི་ཅིག་རེད་བ། རེད་ཨ། རེད། ང་རང་གི་ལྟ་ཚུལ་ལ་ཡིན་ན། ཕལ་ཆེར་ཁྱོད་ཤི་ནས་ཕོ་རྐྱང་མོ་རྐྱང་ཡིན། རང་གི་ཟ་རྒྱུ་ཟ། རང་གི་ཟ་རྒྱུ་མེད་ན་གཞན་དག་ཟ་ནས་ད་ཨ་ལོ་མི་ལོ་ལྟ་ཆུང་དེ་མོ་ཡི་བསྡད་རྒྱུ་ཟིག་མ་རེད་བསམ་གི། དེ་རང་རང་མོས་པ་འདྲ་བོ་ཡོད་ན་ཨང་ཡ། རང་གི་དུས་ཐོག་ནས་ལོ་དུས་ཐོག་ནས་ཁྱོད་སྒོར་མོ་དེ་ཟིག་ཟིག་ད་ཁྱོད་ལ་སྒོར་མོ་ཡོད་དགོས་རྒྱུ་དང་། ལོ་དུས་ཐོག་ནས་ཡང་ཁྱོད་ཕ་མ་ལ་ག་ན་ག་ན་ཕ་མ་འགྲོ་མི་འདོད་རྒྱུ། ལྷ་ས་རེད། ལྷ་ས་ནས་ཡར་ལ་ཁྲིད་ཆུང་གི་དེ་མོ་ཡི་བསྡད་རྒྱུ། རང་རང་འདྲ་ཟིག་ན་མོས་པ་དེ་འདྲ་ཡོད་ཟིག་མ། ཕོ་རྐྱང་མོ་རྐྱང་བསྡད་ཆུང་གི། དེ་རིང་ཅི་ནི་ཅི་ནི་རེད། སང་ཉིན་ཅི་ནི་ཅི་ནི་རེད། དེ་མོ་ཟིག་བསམ་གི་མེད་ཡ་བསམ་གི། དེ་རེད་དེ་རེད་དེ་རེད་ཨ། ཡ་ཁོང་གི་ལྟ་ཚུལ་ག་འདྲ་འདུག་ཅིག་ལྟ་རེད། ཕོ་རྐྱང་མོ་རྐྱང་སྐྱེ་འགྱུར་ཚོ་དྲང་འདྲ། མི་ཉག་གི་ཐོག་ལ་བཤད་ཀྱི་ཡིན་རོ། མི་ཉག་གི་ང་འུ་ཅི་ད་ད་ད་ཡམ་ཆ་བ་གི་དེ། དེ་ད་ད། ང་འདི་ཟེར་ཡ། ང་ཚོ་ལོ་ཆུང་ཆུང་ཡོད་ལེ་རེད་མོ་ཡིན་ན། ད་སློབ་གྲྭ་ནང་འགྲོ། ཡང་ན་སློབ་གྲྭ་འགྲོ་མ་མྱོང་ན་ཡ། མི་མང་པོ་ཅིག་གི་ཅིག་ཁྱིམ་ཚང་འདྲ་ཅིག་མི་ཟིན་ནི་རེད་ཨ། དེ་ནས་ཅིག་མི་ཁོ་རང་ཅིག་单身འདྲ་ཅིག་འདུག་རྒྱ་སྐད་ཟེར་ན་རེད་ཨ། དེ་ནས་ཁོ་རང་གི་མི་རིགས་ཀྱི་ད་ང་ཚོ་ཡིན་ན་ཅིག་མི་རིགས་ཟེར་བ་དེ་ལས་ཡར་རྒྱས་བཏང་བ་ལ་ཤེད་ཤུགས་ཆེན་པོ་རྒྱག་དགོས་རེད། དེ་ང་ཚོ་ཁྲིམས་ལུགས་ཀྱི་བཤད་པ་ཡིན་ན་ཏན་ཏན་ཡིན་ན་ཅིག་མི་གྲངས་ཡར་འཕེལ་རྒྱས་གཏོང་བ་ལ་རེ་སྐུལ་བྱེད་ཀྱི་ཡོད་རེད། བྱ་དགའ་སྤྲད་ཀྱི་ཡོད་རེད། དེ་ཁྲིམས་ལུགས་སྒོ་ནས་ན་རྒྱབ་སྐྱོར་ཡོད་རེད། ང་ཚོ་ཡང་མི་རིགས་བྱེ་བྲག་པ་ང་ཚོ་ཅིག་བོད་པ་མི་རིགས་ལ་ཡིན་ན་མི་གྲངས་དེ་ཧ་ཅང་ཉུང་ཉུང་རེད། མ་འོངས་པ་ལ་སླེབས་ཚེ་མི་གྲངས་འདྲ་སྐྱེད་སྲིང་ཐུབ་ན་དཔེ་ཡག་པོ་ཡོད་རེད། ཨ་ནི་སོ་སོ་མི་རྒྱུད་ཅིག་ཡོད་རེད་བ། ཁྱོད་རང་ཡིན་ན་ད་ཕ་དང་མ་ཤོག་གི་ཡང་མི་རྒྱུད་ཅིག་ཡོད་རེད་བ། དེ་ཚོ་གི་སྐོར་ནས་བྱས་པ་ཡིན་ན་མི་གྲངས་ལས་ཚད་ཅིག་ཡར་མང་པོ་ཅིག་ཆགས་པ་ཡིན་ན་ཡག་པོ་ཡོད་རེད་བ། དེ་གང་ཁྱོད་རང་འཆར་གཞི་འདྲ་ག་འདྲ་ཡོད། ད་ན། འཆར་གཞི། འཆར་གཞི། འཆར་གཞི་ཟེར་ན། འཆར་གཞི་ཟེར་ན་དེ་ཐུང་ཡང་ཡོད་རེད་ལེ། ཡ། དེ་རེད་དེ། རྩེད་མོ་ལབ་གི། འཆར་གཞི་ཟེར་ནི་ད་ཁྱོད་རང་འཆར་གཞི་ཡོད་རེད་ལེ་མ་རེད་ལེ། ཁྱོད་རང་གི་ལྟ་ཚུལ་ཟེར་ན་འགྲིག་གི་རེད་བ། ང་རྗེས་མ་འདི་འདྲ་ཞིག་བཟོ་དགོས་བསམ་གྱི་ཡོད་ར་ཁྱོད། ཨོ་ལེ། ན་ང་རང་དེ་ཅིག་ཁོང་གི་ཟེར་གི་ཟེར། ཁྱིམ་ཚང་མ་བཟོས་ནས་འདུག་དགོས་བསམ་འདུག་ད་ཡང་ན་ཁྱོད་རང་གི་ལས་ཚེ་ཅིག་ལོ་གང་འཚམ་ཅིག་ལ་སླེབས་དུས་དེ་ནས་ཅིག་ཆི་ཟེར་དགོས་ལོ་ད་རང་གི་ཅིག་སྤུ་གུ་མང་མང་ཙམ་ཅིག་སྐྱེས་ནས་དེ་ནས་ཅིག་མི་གྲངས་ལ་ཅིག་ཤན་ཤུགས་འདྲ་སྤྲོད། སྤུ་གུ་དེ་ཚོ་ཡང་བོད་གི་ཅིག་རིག་གནས་ཡག་པོ་སྦྱང་ཐུབ་ཡ་འདྲ་པོ་དང་། ཅིག་ཤ་ཞེན་ཡོང་གི་དེ་འདྲ་གི་སྐྱེ་གྲངས་བྱེད་ཡག་གི་ཁྱོད་འཆར་གཞི་འདྲ་ཡོད། རེ་བ་འདྲ་ཡོད། མེད། མེད། ཡོད། འཆར་གཞི་ཅི་ཟེར་ལ། ཅི་ཟེར་ཡོད། འཆར་གཞི་ཅི་ཟེར་ཡོད་ཡིན་ལ། མེད། རྩེད་མོ་ལབ་མཁན། ཡ་ཡ་ཡ། ད་ཁྱེད་གསུམ་དེ་ཅི་རེད་དོ། ཁོང་གསུམ་འདི་ད་ལྟ་གསུང་བཤད་དེ་གཙོ་ཆེ་བ་འདྲ་ཡིན་ན་ད་དེ་ཐད་གཏོང་ནང་ལོགས་ནས་མང་པོ་ཅིག་གིས་གསུང་གི་གདའ་རེད། ཁ་ཤས་ཅིག་གིས་ཟེར་ན་དེ་ཕོ་རྐྱང་མོ་རྐྱང་ཅིག་འདུག་ཟེར་ད། དེ་ཟེར་ཤེས་མ་རེད་ལ། ཁ་ཤས་ཅིག་གིས་ད་ཡ་མང་པོ་ཅིག་དེ་ཅིག་ཟེར། རེད་རེད་རེད། དེ་ནས་ཁྱེད་དེ་ལ་ལྟ་ཚུལ་ཅིག་ང་བལྟས་ན་དེ་སྔ་མ་ཡིན་ན་དཀའ་ངལ་ཡོད་རེད་བསམ་གི་ཡོད། ལགས་སོ་ལགས་སོ། གཅིག་ནི་ང་རང་ཚོ་བོད་པ་གི་ཅིག་འཚོ་བ་དེ་ཚོ་སྤྲང་མོ་ཡར་རྒྱས་འགྲོ་ཡོད་མ་རེད། གཉིས་ནས་ག་རེ་ཟེར་ཡང་རྒྱལ་ཁབ་ཀྱི་ཁྲིམས་ལུགས་སྒང་དེ་བཤད་པ་ཡིན་ན་སྤུ་གུ་མང་པོ་སྐྱེས་ན་ཡང་ཉེས་ཆད་བཏང་གི་ཡོད་རེད། དེ་རེད། དེ་ཡིན་དུས་སྐབས་སྐབས་ཀྱི་ཡང་ཅིག་བཅའ་ཁྲིམས་ཀྱི་ཐོག་ནས་འགྱུར་བ་འགྲོ་ཚར་ཡོད་རེད། སྤྱི་ཚོགས་ལའང་འགྱུར་བ་འགྲོ་བ་རེད། ཁ་སང་དེ་རིང་ན་ཟ་རྒྱུ་འཐུང་རྒྱུ་དེ་ག་ལ་དཀའ་ངལ་ཁྱོན་ནས་མེད་པ་ག་འདྲ་ཡིན་ན་ཚང་མ་འཚོ་བ་ཡར་རྒྱས་ཕྱིན་ཡོད་རེད། གཉིས་ནས་རྒྱལ་ཁབ་ཀྱི་ཁྲིམས་ཀྱི་སྒོ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། མི་གྲངས་ལས་ཡར་རྒྱས་དང་སྤུ་གུ་སྐྱེས་ན་ཁོ་ལ་བྱ་དགའ་སྤྲད་ཡ་དེ་འདྲ་ཡོད་རེད། དེ་ཡིན་ན་བུ་དང་བུ་མོ་གཉིས་ཀ་ནང་ནས་བུ་མོ་དེ་ཚོ་ལ་འགན་འཁྲི་ཡོད་རེད་བསམ་གི་ཡོད། ངས་སྤུ་གུ་མང་ཙམ་ཅིག་སྐྱེས། སྤུ་གུ་སྐྱེས་པ་མ་ཟད་ཡང་སྤུ་གུ་དེ་ཚོ་ལ་ཤེས་ཡོན་ཡོན་ཏན་དེ་འདྲའི་གི་སྦྱང་བ་ལ་ལས་ཚེ་ཅིག་གྲ་སྒྲིག་འདྲ་བོ་ཅིག་ཡོད་དགོས་ས་རེད་བསམ་གི་ཡོད། ལགས་སོ་ལགས་སོ། དེ་ཡིན་དུས་ང་ཚོ་ཚང་མ་གི་མདོ་དབུས་ཁམས་སུ་གང་ན་ཡིན་ན་དེ་སྤྲང་མོ་དཀའ་ངལ་འདུག་སྤུ་གུ་མི་རེ་རེ་མ་གཏོགས་མེད་གི། རེ་རེ་མ་གཏོགས་མེད་ན་དེ་བུ་མོ་དེ་གི་ད་སྐྱེ་གི་མེད་དཀའ་ལས་འདུག་བསམ་པ་འདྲ་བོ་ཅིག་ན་ཟུག་ཚ་ཟུག་འདྲ་བོ་དེ་འདྲས་ལ་གདོང་ལེན་བྱེད་མ་ཐུབ་ཡ་དེ་འདྲས་གནད་འགག་འདུག་བསམ་གི་ཡོད། དེ་ཚང་མ་ང་ཚོ་བུ་མོ་ཚང་མ་ལ་འགན་འཁྲི་འདུག་བསམ་གི་ཡོད། ལགས་སོ་ལགས་སོ། ཅིག་སོ་སོ་གི་རིགས་རྒྱུད་ཡིན་ན་འདྲ། མི་རིགས་ལ་ཅིག་ཞབས་ཏོག་ཡིན་ན་འདྲ། རྒྱལ་ཁམས་ཅིག་ལ་ཞབས་ཏོག་ཡིན་ན་འདྲ། ལས་ཅིག་མི་གྲངས་ལས་ཅིག་ཡར་རྒྱས་དང་། ཡང་ཅིག་སྤུ་གུ་སྐྱེ་བ་ཙམ་མ་ཡིན་པར་སྤུ་གུ་དེ་ཚོ་ལ་ཅིག་རིག་གནས་སྐོར། མི་གི་གཤིས་ཀ་སྐོར། གང་ཅིའི་ཐད་ནས་ལས་ཅིག་མི་ཡང་དག་པ་ཅིག་བཟོ་བ་ལ་ཅིག་ང་ཚོ་རེ་སྐུལ་འདྲ་བོ་བྱས་ན་བསམ་གི་ཡོད། ལགས་སོ་ལགས་སོ། རེད་རེད། ཁྱེད་གཉིས་ལ་རེ་སྐུལ་ནི་ཅི་ཨེ་ཡོད། མེད། རེ་སྐུལ་མེད། རེ་སྐུལ་མེད། དངོས་གནས་མེད་ལེ། ད། སྙན་ངག་གྱེར་འདོན་བཟོ་བ་ཞིག་སྙན་ངག་གྱེར་འདོན། མི་རེ་སྙན་ངག་གྱེར་འདོན་རེ་རེ་ཟེར་ན་ཡག་པོ་ཡོད་ཀྱི་རེད་བ། ཨོ་ལེ། ང་ཚོ་གཅིག་ལྟ། ལྟ་ལ། རེད་རེད། གཞན་དག་ཅིག་ཡོད་ན། གཞན་དག་ཨེ། མང་པོ་ཡོད། གཞན་དག་ཁོང་རྣམ་པ་ཚོ་མི་མང་པོ་སྤྲང་མོ་ད་དེ་གཅིག་མེད་ན་གཅིག་ལ་ཕལ་ཆེར་ཡོད་ཀྱི་རེད་གསུང་གི་ད་ཁོང་གི། ཁྱེད་རྣམ་པ་ཚོ་ལ་ཡོད་མེད་ན་ཡང་ཡོད་ཚུགས་མེད། དེ་རང་མི་རེད་བ། དྲི་བ་ཟེར་ཡ་དེ་རང་མི་རེད། ཚང་མ་དགའ་དགའ་སྤྲོ་སྤྲོ་ངང་ནས་བསམ་བློ་བརྗེ་རེས་བྱེད་ཡ་དེ་ཡང་ང་ཚོ་གོ་སྐབས་བཟང་པོ་ཅིག་རེད་བ། དེ་ཡང་ཡིན་གཅིག་མིན་གཅིག་ཟེར་མ་རེད་ཡ། ཁོང་ཡང་དེ་འདྲ་ཤོད། བསམ་འཆར་སྐྱེ་ཡོད། འཚོ་བ་ཁ་ཐག་ཉེ་པོ། དྲི་བ་ག་རེ་དྲིས་ན་ཆོག་རེད། རིག་གནས་ཀྱི་ཡིན་མིན་ཟེར་ན། ཁོང་མིག་ཤེལ་ཡར་རྒྱབ་ད་དེ་ཡར་ཕེབས་ཡོད་ཟེར། མིག་ཤེལ་དེ་ཡང་ར་བྲུས་འགྲོ་ད་ཡ། མིག་ཤེལ་དཀར་པོ་ཨེ། ཡ་ཁོང་འདི་ན་ཚུར་ཕེབས་དགོས། ཡ་ཁོང་འདི་ན་ཕེབས་དགོས་ཟེར། རྒན་ཁོང་འདི་ན་ཚུར་རེ་བ་བྱེད་ཀྱི་འདུག་ཁོང་། ཡ་ཡ་ཕ། ལགས་སོ་ལགས་སོ། ཡ་ཡ། ང་ད་དེ་འདྲ་གཏོང་ཚར་དུས་དེ་ཁོང་གིས་ཏག་ཏག་བཟོ་གི་རེད་ཟེར་གསུང་གི་འདུག་མ་རེད་མ་རེད། དེ་བཟོ་གི་མ་རེད་བ། དེ་ནས་ཁྱེད་ངོ་ཤེས། ངོ་མི་ཤེས། ངོ་མི་ཤེས་དེ་ས་རེད། ད་མི་ཤེས་དཀར་པོ་རྒྱན་བཟང་མཁས་པ་འདྲ་མེད་འགྲོ་བསམ་གི་ཡོད་བ། ཡེ་ཤེས་འདྲ་ཅིག་བྱས། ཁོང་གི་མཁས་པ་རེད་བསམ་ད་ཟེར། མིག་ཤེལ་དཀར་པོ་སུ་རྒྱབ་པ་རྒྱབ་ལོ། ཡ་ཁོང་ཡ་དེ་འདྲ་ཡ། དྲི་བ་ཨོ་དེ་ཡིན་ཡིན་རེད་རེད་རེད། ཡ། ཁྱེད་གཉིས་མཉམ་པོ་ཡིན་འདི་ན་ཡ། ཡ་ཁོང་འདི་ན་ཡ་ཕེབས་གི། མར་ཐད་གཏོང་ནང་གཏོང་གི་མ་རེད། ཐད་གཏོང་ནང་མ་གཏོང་འདྲ་དེ་ཡོད་རེད། ཡ། དེ་ཚོ་གོ་གི་འདུག་གོ་ཁོང་གྲ་སྒྲིག་བྱས་ཡིན་ཟེར། གྲ་སྒྲིག་ཟེར་ཚར་དེ་བྱེད་གི་རེད་བ། ཡ་ཁོང་གི་དྲི་བ་ཅིག་དྲིས་དང་། ཁོང་འདི་ན་ཡིན། དྲི་བ་མེད་ཨེ། སྐད་ཆ་ཁྱེད་ལབ་དེ་གོ་མ་དེ་ཁྱོད་ད་ལྟ་གློ་བུར་དུ་ཅི་བཟོ་འདུག་ཁྱེད་ཤེས་མི་གདའ་ཟེར། དྲི་བ་དམིགས་བསལ་ཅིག་ཡོད་ན་ཆོག་གི་རེད་ཟེར། དྲི་བ་དམིགས་བསལ་རེ་ཡོད། ཁོང་སྤྱིར་བཏང་ཁོང་རྣམ་གཉིས་མཁས་པ་རེད་ད་ལས་སྤྱིར་བཏང་དེ་ཡར་ཕེབས་མི་ད་ལས་ད་དེ་འདྲ་ཅི་བལྟས་ད་ཁོང་རྣམ་གཉིས། སེ་སེ། ད་ཁོང་རྣམ་གཉིས། ཡ་ཡ། ཡ། ཁོང་རྣམ་གཉིས་ཀྱི་སྙན་ངག་གྱེར་འདོན་ཅིག་བཟོ་ཡོང་གི་ཡིན་ཟེར་ནི། སྙན་ངག་མིང་ག་རེ་ཟེར་ཡོད། ང་གཅིག་ལྟ། ང་གཅིག་ལྟ་རེད་སྙན་ངག་མིང་། ཨོ་ཡ་སྙན་ངག་མིང་ཅིག་ཁོང་གི་དེ་ནས་བཙལ་གི་འདུག་རེད་བ། ཡ་ཁྱེད་རྣམ་པ་ཚོས་དང་པོ་བརྒྱུད་སྐུར་རེ་རེ་ལབ་དང་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་2000་ལ་ཡར་བཞག་ཤོག་དང་དངོས་གནས་དྲང་གནས། གསན་གཟིགས་གནང་མཁན་ཚང་མ་2000་ལ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་དང་དང་པོ། ཁོང་གིས་འདི་ནས་སྙན་ངག་གྱེར་འདོན་དཔེ་སྐད་གྲགས་ཆེ་ཡ་དེ་འདྲ་ཅིག་ལེན་ཡོང་གི་འདུག་རེད་བ། ས་ཁྱབ་རྡོ་ཁྱབ་ཡོང་གི་རེད་བ། དེ་ཡིན་དུས་ཡང་ཐད་གཏོང་ཟེར་ཡ་དེ་སྐར་མ་ཁ་ཤས་མཚམས་རྫོགས་འགྲོ་གི་རེད་ཡང་། མཚམས་མཚམས་དེ་ལྟ་ཐུབ་གི་མ་རེད། དེ་ཡིན་དུས་ང་ཚོས་ཡིན་གཅིག་མིན་གཅིག་ད་ལྟ་གསན་གཟིགས་གནང་བསྡད་མཁན་ཚོ་ཏོག་ཙམ་བཞུགས་རོགས་བྱས། ཐད་གཏོང་ནང་ཏོག་ཙམ་བཞུགས་རོགས་བྱས། འོ་ལེ། ཨ་ནི་བརྒྱུད་སྐུར་གནང་མི་གཉིས་འདུག་ན་བརྒྱུད་སྐུར་ལས་ཙམ་ཤུགས་ཆེན་པོ་གནང་ནས་གནང་རོགས་བྱས། འོ་ལེ། ཐད་གཏོང་དུ་བརྒྱུད་སྐུར་གནང་མི་གཉིས་འདུག་ན་ཏག་ཏག་རེད་བ། ཡ། ཁོང་གི་ང་རེད་བ། ང་ཞེས་སྙན་ངག་ཅིག་གྱེར་འདོན་བྱེད་ཀྱི་འདུག་དེ་ཡིན་དུས་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་ཐེངས་མ་རེ་རེ་ནས་སྒྲ་དགོས་ཀྱི་མ་རེད། ཁོང་དེ་ཚང་དེར་ཡུལ་དངོས་ལ་གསན་གཟིགས་གནང་མཁན་ཚང་མ་གི་ཐལ་མོ་རེ་རེ་གནང་རོགས་གྱིས་དང་། ཐལ་མོ། འོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་ད། འོ་ལེ། ཡ། འོ་ཡ། ང་ནི་སྐྱ་རེངས་ཀྱི་རྒྱ་ལས་ཤོར་བའི་སྐར་མ་ཞིག་སྟེ། ཧི་མ་ལ་ཡའི་དྲན་པའི་རྡུལ་གཅིག་ཡིན། ངས་རང་ལུས་ཧྲིལ་བོ་མེ་ལ་སྒྲོན་ཡོད། རྨི་ལམ་ཞིག་ལ་བཅོལ་ཡོད། ང་ནི་རྨི་ལམ་གྱིས་བོར་བའི་འཇིག་རྟེན་ཞིག་སྟེ། གཞན་གྱི་བསམ་བློ་འཁུར་བའི་བྲན་གཡོག་ཅིག་ཡིན། ངས་རང་ལུས་ཧྲིལ་བོ་བཙོང་བར་བསྐྱུར་ཡོད། ཧམ་སེམས་རྒྱ་མཚོ་ལ་སོང་ཡོད། ང་ནི་འཇིག་རྟེན་གྱི་ལག་པའི་དྲན་པ་ཐོར་བུ་ཞིག་སྟེ། རང་ལུས་མེད་པའི་རླུང་གི་རྣམ་ཤེས་ཤིག་ཡིན། ངས་རང་ཉིད་ལ་ལོན་པ་བྱེད་དེ། ཚེ་སྲོག་གི་འབྱུང་ཁུངས་ཡིན་པའི་ང་རྒྱལ་སྐྱེས། ང་རྒྱལ་སྐྱེས། ཁོང་གིས་དཔེ་ཡག་པོ་སྙན་ངག་གྱེར་འདོན་གཟིགས་སོང་། དེ་ནས་ཁྱེད་རྣམ་པ་ཚོས་དེ་རིང་གི་བརྩམས་ཆོས་འདི་ལ་འདི་གཡུ་ཡོད་དྲིལ་བུ་ཟེར་ནས་འདུག་བ། འདི་ན་ཐོབ་འཇུག་ཟེར་ནས་བརྩམས་ཆོས་ཅིག་འདུག་བ། འོ་ལེ། འདི་གཅིག་སླེབས་ཀྱི་བརྩམས་ཆོས་སླེབས་ཚར་དུས་འདི་གཡུ་ཡོད་ཟེར་ནས་འདི་ན་གཅིག་འདུག་བ། དེ་གཅིག་སླེབས་རོགས་གྱིས། སླེབས་མི་གཉིས་འདུག་ན་གཡུ་ཡོད་དྲིལ་བུ་ཟེར་ནས་མི་1000་བཟོ་ཐུབ་ས་རེད། གཡུ་ཡོད་དྲིལ་བུ་ཟེར་ནས་མི་རེ་རེ་བཟོས་དང་། དེ་རིན་མེད་རེད་བ། དེ་གལ་ཆེ་དགོས་གི་མ་རེད། གནས་ཀྱི་ང་ཚོས་གཡུ་ཡོད་དྲིལ་བུ་ཟེར་ཡ་དེ་བཟོ་ཐུབ་ན་ཨ་ནི་ཐད་གཏོང་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་དུས་ད་ལྟ་མི་100་ཡས་མས་ཅིག་གི་ཐད་གཏོང་གཡུ་ཡོད་དྲིལ་བུ་བཟོས་ཚར་འདུག་བ། བརྒྱ་ཁ་ལག་ཅིག་གི་བཟོས་ཚར་འདུག་ཡ། ལམ་སང་ང་ཚོས་1000་ལ་ཡར་བཞག་ཤོག་ད་གཡུ་ཡོད་དྲིལ་བུ་ཟེར་ནས་མི་རེ་གི་རེ་ལབ་ད་དེ། 200་སླེབས་ཚར་འདུག 200། འོ་ལེ། མུ་མཐུད་ནས་མུ་མཐུད་ནས་མི་རེ་གི་རེ་ལབ་ད། དང་པོ་ང་ཚོ་ཐད་གཏོང་ནང་གསན་གཟིགས་འདི་འདྲ་ཅིག་གནང་འདུག་བ། འོ་ལེ། ཨ་ནི་ཕར་ཕྱིན་བྱས་འདི་ན་བརྩམས་ཆོས་འདུག་བ། བརྩམས་ཆོས་དེ་ཕར་སླེབས་བྱས་ཨ་ནི་འདི་ན་གཡུ་ཡོད་དྲིལ་བུ་ཟེར་ནས་ཏོག་ཙམ་དགོས་བ། འདི་ན་དེ་རེད་འདུག་བ། གཡུ་ཡོད་དེ་བརྩམས་ཆོས་དེ་ཕར་སླེབས་ཚར་དུས་གཡུ་ཡོད་དྲིལ་བུ་ཟེར་ནས་འདི་ན་ཐོབ་འཇུག་ཟེར་ནས་འདུག་བ། ཐོབ་འཇུག་ཟེར་ནས་དམར་པོ་ཅིག་འདུག་བ། དེ་ཕར་སླེབས་བྱས་དེ་ནས་ཏག་ཏག་འདྲ་དེ་ཡོད་རེད། ཨ་ནི་ང་ཚོ་ས་ཁོངས་100%་རྩེད་མོ་ག་ལེ་རྩེ་ཐུབ་གི་ཡིན་རེད། ད་ལོ་གཅིག་གི་རིང་ལ་རེ་སྒུག་བྱས་འདུག་རྒྱུ་དེ་སང་ཉིན་རྩེ་ཡོང་གི་ཡིན། དེ་ཡིན་དུས་ད་ལྟ་མི་200་ཡས་མས་ཅིག་འདུག་བ། ད་དུང་མུ་མཐུད་ནས་མི་རེ་གི་200་ཁ་ལག་ཅིག་སླེབས་ཚར་འདུག 1000་ལ་ལམ་སང་ཅིག་རྒྱབ་དང་དེ་གཡུ་ཡོད་དྲིལ་བུ་ཟེར་ནས་1000་ལ། ཐོབ་འཇུག་ཟེར་ཡ་དེ་1000་ལ་ཡར་ཅིག་སླེབས་ཤོག་ད་ཁྱེད་རྣམ་པ་ཚང་མ་གསན་གཟིགས་གནང་དེ་ཉིད། ཚང་མ་མི་རེ་རེ་རེ་སླེབས་དང་གལ་ཡོད་མ་རེད་བ། དེ་གནད་འགག་གནད་ཅིག་ཡོད་མ་རེད། འགྲོ་ཞོར་འདུག་ཞོར་གྱི་ལས་ཀ་ཅིག་རེད། འོ་ལེ། ཏག་ཏག་ཡིན་ནི། སྙན་ངག་གྱེར་འདོན་ཡག་པོ་གཟིགས་སོང་ཨ་ཁོང་གི། འོ་ལེ། གཟིགས་སོང་ཧེ། ཡ་ཡ། ཁོང་གི་བཟོ་ཡིན། ད་ངོ་མ་མིན་ཟེར་ཁོང་གི་རྩེད་མོ་ལབ་གིན། ཡ། དེ་ནས་ཁོང་རྣམ་གཉིས་དྲི་བ་ཁ་ཤས་ཅིག་འདྲི་དེ་ང་ཚོ་མཇུག་སྒྲིལ་རོགས། ཡ། འདི་ན་ཕེབས་རྒྱུ་ཁོང་གཉིས་ཆ་ལ་འདྲི། འོ་ལེ། ཆ་ལ་ཁོང་གཉིས་ཆ་ལ་དྲི་བ་ཁ་ཤས་ཅིག་འདྲི། ཨ་ནི་ང་ཚོ་ཐད་གཏོང་འདི། འདི་ནས་ཡང་མི་གཞན་དག་ལ་འདྲི་བ་རེད། ཁོང་གཉིས་ལ་ཡང་རྟག་པར་དྲིས་དེ་ན་ཡང་ཁོང་གཉིས་ལ་སྟབས་མི་བདེ་ཡ་དེ་འདྲ་ཡོད་རེད་བ། དེ་བརྩམས་ཆོས་ཀྱི་སྒང་དེ་ན་དེ་རིང་བརྩམས་ཆོས་སྒང་དེ་གཡུ་ཡོད་དྲིལ་བུ་ཟེར་ནས་མི་འདུག་བ། ཐོབ་འཇུག་ཟེར་ཡ་དེ་མི་རེ་རེ་ལབ་རོགས་གྱིས། བཀའ་དྲིན་ཆེ་ཚང་མ་ལོ། ཡ། ཁོང་རྣམ་གཉིས་གཉིས་ཀ་ལ་ཡག་པོ་ཡོད་ས་ད་100%ཐམ་པ་ཡ། གལ་ཏེ་ཁོང་ཡ། གལ་ཏེ་ཁྱེད་རང་སྒོ་ཁར་འགྲོ་གི་རེད་བ། སྒོར་མོ་100གཅིག་དང་50གཅིག 20གཅིག་ལྷུང་བསྡད་ཡོད་ན་ཁྱེད་ག་རེ་ལེན་ས་རེད་ཡ། སྒོ་ཁར་དེ་འདྲ་ཅིག་ལྷུང་ཡོད་ན་ཁྱོད་ག་རེ་ལེན་ས་རེད། ཚང་མ་ལེན། ཨོ་ད་ད་འགྲིག་སོང་ཨ། ཡ་ཨ་ནི་གཙང་དེ་ན་ན་རེད་བ། གཙང་པོ་ཡིན་དུས་ན་ནག་པོ་ཆགས་བསྡད་ཡོད་རེད། ཨ་ནི་བཙོག་པོ་ཆགས་ཡོང་དུས་དཀར་དཀར་ཡོང་འགྲོ་གི་རེད་བ། དེ་ག་རེ་རེད། གཙང་དུས་ན་ན་རེད་བ། གཙང་པོ་ཡོང་དུས་ཨ་ནི་ནག་པོ་ཆགས་བསྡད་ཡོད་རེད་བ། ནག་པོ་ནག་རྐྱང་རེད། ནམ་རྒྱུན་སློབ་གྲྭ་ཁག་ནས་བེད་སྤྱོད་བཏང་བསྡད་ཀྱི་རེད། སློབ་ཁང་ནང་ལ། ཨ་ནི་བཙོག་པོ་ཡོང་དུས་དཀར་པོ་ཆགས་འགྲོ་གི་རེད། ནག་པང་། ནག་པང་། ཨོ་ཏག་ཏག་རེད། ཁོང་གིས་དེ་མི་གསུང་ཅི། ཡ་ད་དུང་ངས་མུ་མཐུད་ཅིག་འདྲི་ཨ། ཡ་དེ་མིའི་གཟུགས་པོ་སྟེང་ལ་ཡོད་རྒྱུ་ཅིག་ཡོད་རེད་བ། དེ་སྐབས་སྐབས་ཡར་ཆེ་གི་རེད། སྐབས་སྐབས་མར་ཆུང་འགྲོ་གི་རེད། དེ་ཅི་རེད། ག་རེ་ཟེར། ཧ་མི་གོ་དེ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་ཡི་གེ་ཅིག་རྒྱབ་ད། དེ་ང་ཚོ་ནམ་རྒྱུན་ཚོ་ཁྲོད་ནས་རེད་བ། མིའི་གཟུགས་པོ་ཁ་གནས་དེ་ཞིག་རེད་བ། ཨོ་ཡ། དེ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་སྐེ་ནག་རེད་ཟེར། ལ་ལ་གི་ཕོ་ཁ་རེད་ཟེར། ཕོ་ཁ་མ་རེད་བ། སྐེ་ནག་རེད་བ། སྐེ་ནག་སྐེ་ནག་ཨ་རེད། སྐེ་ནག་སྐབས་སྐབས་ཡར་ཆེ་གི་རེད། སྐབས་སྐབས་མར་ཆུང་འགྲོ་རེད། ཡ་ཁོང་ལ་ཅིག་གོ་ད་སོ་ཨ་རེད་ཟེར་ཡར་གོ་རེད། ཡང་མར་མི་ཡོང་རེད་བ། ཨོ་ལེ། དེ་རེད་བ། ད་ཁོང་རྣམ་པ་ཚང་མ་གི་ཐད་གཏོང་ནང་ད་ལྟ་怎么预约直播ཟེར་དེ་ཡང་ཁ་ཤས་ཅིག་གི་ལབ་ཤེས་གི་མི་འདུག་གསུང་གི་འདུག་དེ་ངས་ཅིག་ལབ་དགོས་གི་འདུག་ཁྱེད་གཉིས་ཏོག་ཙམ་སྒུག་རོགས་གྱིས་ཨ། འདི་ང་ཚོས་དང་པོ་ཕར་ཐད་གཏོང་གི་རྒྱབ་ལོགས་ལ་འགྲོ་དགོས་གི་རེད་བ། རྒྱབ་ལོགས་ལ་ཕར་སོང་ཚར་རྗེས་ནི་བརྩམས་ཆོས་ཡོད་རེད་བ། དེ་རིང་གི་བརྩམས་ཆོས་དེ་ལ་དང་པོ་ཚང་མ་གི་སྙིང་མ་རེ་རེ་སླེབས་རེད་བ། ཨ་ནི་ང་ཚོས་འདི་ན་预约直播ཟེར་ནས་གཅིག་མི་འདུག་བ། ད་ལྟ་མི་300ཁ་ལ་ཅིག་གི་预约直播ཟེར་ནས་བཟོས་འདུག་བ། དང་པོ་ཏོག་ཙམ་སྒུག་ཨ། འདི་བརྩམས་ཆོས་ཁྱེད་རྣམ་པ་ཚོ་མཐོང་སོང་བ། འདི་སྒང་ལ་ཕར་སླེབས་ཚར་རྗེས་ནི་དེ་ཕར་སླེབས་རེད་བ། དེ་ཕར་སླེབས་ཚར་རྗེས་ཞབས་ཐོག་ལ་དམར་པོ་ཅིག་འདུག་བ། དེ་དམར་པོ་དེ་ཚང་མ་མི་རེ་རེ་གི་རེ་རེ་སླེབས་ད་དེ་གལ་ཆེ་དགོས་གི་མ་རེད། འདི་འདྲ་ཅིག་སླེབས་ཚར་དེ་འགྲིག་དེ་ཡོད་རེད་བ། འོ་ལེ་ནི་ཏག་ཏག་འགྲིག་དེ་ཡོད་རེད། ད་ད་ལྟ་ག་ཚོད་རེད། ད་མི་400ཁ་ལ་ཕལ་ཆེར་རྒྱབ་ཡོད་རྒྱུ་རེད་བ། ཅིག་ད་ཨོ་300ཁ་ལ་ཅིག་རེད་འདུག 400ཡོང་རེད་འདུག་བ། དེ་1000ལ་ཡང་ལམ་སང་ཅིག་རྒྱབ་ཤོག་རེད། ཁྱེད་རྣམ་པ་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་གནང་ནས་དེ་རིང་གི་བརྩམས་ཆོས་འདི་ཕར་སླེབས་ཀྱི། ཨ་ནི་དེང་སང་འདི་ན་ཚོ་མིང་མཁན་དེ་ན་རྒྱ་སྐད་འདུག་བ། རྒྱ་ཡིག་དུས་ཚོད་20ཟེར་ནས་བརྒྱབ་འདུག་བ། ཆུ་ཚོད་20ཟེར་ནས་བརྒྱབ་འདུག་བ། སང་ཉིན་ཟེར་འདུག་བ། ཐད་གཏོང་ཟེར་ནས་འདུག་བ། ཨ་ནི་དམར་པོ་དེ་ཕར་སླེབས་ཏེ་དེ་ནས་འགྲིག་དེ་ཡོད་རེད་བ། འོ་ལེ་མི་རེ་གི་རེ་རེ་སླེབས་རོགས་གྱིས། དེ་ཐད་གཏོང་预约直播ཟེར་ཡ་དེ་ལས་སླ་པོ་སླ་རྐྱང་རེད། དྲང་མོ་བཤད་ན་ང་ཚོ་འདི་ནི་ལྟ་ཞོར་རེད་བ། འདི་དང་པོ་ཐད་གཏོང་ནང་གསན་གཟིགས། འདི་ནི་ལྟ་ཞོར་རེད་བ། འདི་དང་པོ་ཐད་གཏོང་ནང་། ཟེར་ན་ག་རེ་ཟེར་གི་རེད། ཐོ་འཇུག་རེད་བ། རེད། ཐོ་འཇུག་ཟེར། ད་ད་ལྟ་ང་ཚོ་དེ་ཡང་གསར་པ་འདྲ་རེད་ཚར་དུས་ཡང་མི་མང་པོ་གི་བེད་སྤྱོད་བཏང་ཐུབ་གི་མི་འདུག་བ། དེ་སྐད་དེ། འོ་ལེ་ཐོ་འཇུག་བཟོས་མི་ཉན་འདུག་ན་མི་རེ་གི་ཐོ་འཇུག་རེ་རེ་བཟོ་རོགས་གྱིས། བརྩམས་ཆོས་ཀྱི་རྒྱབ་ལོགས་དུ་བ་ལ་ཡོད་རེད། ནི་དམར་པོ་ཅིག་འདུག་བ། བརྩམས་ཆོས་ཀྱི་རྒྱབ་ལོགས་ཞབས་དུ་བ་ལ་ཨང་གི་20ཅིག་ཡོད་རེད་བ། ཨང་གྲངས་20ཅིག་འོ་ལེ་གཉིས་ཅིག་ཀླད་ཀོར་ཅིག་ཡོད་རེད། དེ་དེ་སྒང་ཕར་དམར་པོ་དེ་སླེབས་དང་དེ་ཏག་ཏག་འགྲིག་དེ་ཡོད་རེད། མི་རེ་གི་ཇུས་འགོད་རེ་རེ་བཟོ་ཞོར་དུ། ཡ། ད་ངས་ཁོང་གཉིས་ལ་ད་དུང་ཅིག་འདྲི། ཁྱི་གཅིག་ག་ཚོད་གཏོང་ན་ཡང་རྫོགས་མཐའ་ཡོད་མ་རེད། དེ་ག་རེ་རེད། ཁྱི་གཅིག་ག་ཚོད་འཐུང་ན་ཡང་རྫོགས་མཐའ་རྩ་བ་ཉིད་ནས་ཡོད་མ་རེད། རྫོགས་མཐའ་ཟེར་ན། རྫོགས་མཐའ་ཟེར་ན་ཟད་འགྲོ་ཡ་ཡོད་མ་རེད། ཟད་ཡ་མེད་ཀྱི་ཁྱི་གཅིག་ཡོད་རེད། ད་ཁྱོད་ནམ་རྒྱུན་ད་ལྟ་འཐུང་དུ་ཤེས་ཡོད་ཀྱི་མ་རེད་ལེ། ཆུ། རྫ་ཆུ། རྫ་ཆུ་ཨེ། རྫ་ཆུ། ཅིག་རྫ་ཆུ་རྐྱང་རྐྱང་འཐུང་འདུག་ལེ། ཁོང་རྫ་ཆུ་ཁ་རེད་དོ། རྫ་ཆུ་ཁ་རེད་དེ་རྫ་ཆུ་རྐྱང་རྐྱང་འཐུང་འདུག་དེ་རྫ་ཆུ་ལ་ཟད་ཡ་ཡོད་མ་རེད་ཟེར་དུ་ཟད་མཐའ། དེ་རེད། རྫ་ཆུ་ལ་སྤྱིར་བཏང་ཟད་མཐའ་ཡོད་མ་རེད་ལེ། ཁྱེད་ན་ རྟག་པར་ཁྱེད་རང་གི་གཏོང་འདུག་ཅེས་ཅེས་རེད་བ། ཁྱེད་རང་ཏག་ཏག་རྟག་པར་མཐོང་འདུག་ཅེས་ཅེས། ཁ་ཆེ། ཁ་ཆེ། འོ་ཁོང་ཡང་ཡག་པོ་ཤེས་ཀྱི་འདུག་བ། ཡ་དེ་ནས་ངས་ཁྱེད་ད་དུང་ཅིག་ར། ངས་ཅིག་འདྲ། གཅིག་དང་གཉིས་ཀྱི་བར་དེ་གང་རེད། གཅིག་དང་གཉིས་ཀྱི། གཅིག་དང་གཉིས་ཀྱི་བར་དེ་ག་རེ་རེད། གཅིག་དང་ཚེག་ལྔ། གཅིག་དང་ཚེག་ལྔ། ཡ་དེ་དོན་ན་སེ་སེ་ནང་གི་ཚང་མ་གཅིག་སོང་ད། གཅིག་དང་གཉིས་ཀྱི་བར་དེ་གང་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་གཅིག་བརྒྱབ་ད། གཅིག་དང་གཉིས་ཀྱི་བར་དེ། འོ་ལེ། གཅིག་དང་གཉིས་ཀྱི་བར་དེ་ཁྱེད་རྣམ་པ་ཚོས་ཤེས་ཀྱི་ཡོད་ན་འདི་ན་ཡི་གེ་གཅིག་བརྒྱབ་ད། ཁོང་གིས་གཅིག་དང་ཚེག་ལྔ་རེད་ཟེར། གཅིག་དང་གཉིས་ཀྱི་བར་དེ་དེ་ལམ་སང་ཧ་གོ་གི་རེད་བ། གཅིག་དེ་དང་བརྩམས་ཆོས་དེ་དངོས་གནས་དྲང་གནས་མངགས་གཏོང་ཁ་ལག་ཅིག་སྙིང་མ་སླེབས་ཚར་འདུག་བ། འོ་ལེ། འདི་ན་ང་ཚོའི་预约直播ཟེར་ནས་གཅིག་མི་འདུག་བ། ཁྱེད་རྣམ་པ་ཚོ་ཚང་མ་གཅིག་གསན་གཟིགས་གནང་དང་། འདི་བརྩམས་ཆོས་ཞབས་དོ་བ་ལ་ཨང་གི་དེ་20ཅིག་འདུག་བ། དུས་ཚོད་8པ་རེད་བ། སང་ཉིན་དུས་ཚོད་8པ་སྒང་ཐད་གཏོང་ཡོད་ཟེར་གི་འདུག་བ། རྒྱ་སྐད་ལམ་ནས་དེ་ཕར་སླེབས། རྒྱ་ཡིག་མི་ཤེས་མཁན་དག་གི་འདི་བརྩམས་ཆོས་སྒང་དེ་འདི་ན་དམར་པོ་ཅིག་འདུག་བ། འདི་དམར་པོ་དེ་ཕར་སླེབས་དང་། འདི་ད་དུང་དམར་པོ་ཅིག་འདུག་བ། དམར་པོ་རྐྱང་རྐྱང་སླེབས་འདུག་དང་འདྲ་དེ་ཡོད་རེད། དམར་པོ་ཟེར་ཡ་དེ་ཡང་ཕར་སླེབས་ཀྱི་རེད་བ། དམར་པོ་ཟེར་ཡ་དེ་ཚང་མ་སླེབས་གཏོང་དགོས་ཀྱི་རེད། དེ་རྒྱ་ཡིག་མི་ཤེས་མཁན་དག་གི་དེ་འདྲ་ཅིག་དང་། རྒྱ་ཡིག་ཤེས་མཁན་དག་གི་预约直播ཟེར་ནས་འདི་ན་གཅིག་འདུག་བ། འོ་ལེ། ཞབས་དོ་དམར་པོ་དེ་ཕར་སླེབས་རེད་བ། དེ་མཚམས་དམར་པོ་གཅིག་སླེབས། ད་ནི་ཏག་ཏག་འདྲ་དེ་ཡོད། ད་ལྟ་མི་500ཡས་མས་ཅིག་སླེབས་ཚར་ཤག་མི་1000ལ་དོ་དགོང་ང་ཚོ་ཐད་གཏོང་མཇུག་རྫོགས་པ་དེ་ལ་མི་1000ཡིན་གཅིག་མིན་གཅིག་ཅིག་སླེབས་ད་ཅིག་ད་རེད། ཉི་1000ལ་ཡར་སླེབས་ཚར་དེ་ནི་ཡག་པོ་ཡིན་ཆགས་ཀྱི་རེད་བ། དེ་ག་རེ་རེད་སོང་། གཅིག་དང་ཚེག་ལྔ། གཅིག་དང་ཚེག་ལྔ་ཨེ། གཅིག་དང་ཚེག་ལྔ་ཨེ་རེད་ལ། དེ་དང་ན་ཟེར་ཟེར་རེད་མི་འདུག་ལ། དེ་གཅིག་དང་གཉིས་ཀྱི་བར་དེ་དང་རེད་འདུག་ད་ང་དང་། རེད་རེད་རེད། འོ་ལེ། རེད་ཨེ། རེད་ནི་སོང་དགོས་རོ། ཡ་རྩེད་མོ་ལ་གི་ཡོང་། ད་མི་གཉིས་ཀྱིས་མ་གཏོགས་མི་གཅིག་གིས་བཟོ་ཡ་ཡོད་མ་རེད། དེ་ག་རེ་རེད། མི། ངས་གཅིག་འདྲི་གི་ཡིན་པ། མི་གཉིས་མ་གཏོགས་མི་གཅིག་ཁོ་ན་གིས་དེ་བཟོ་ཡ་མེད་རྒྱུ་ཅིག་ཡོད་རེད། དེ་ག་རེ་ཡིན། མི་གཅིག་མི་གཉིས་ཀྱིས་དེ་བཟོ་བྱ་ར་དེ། དེ་ག་རེ་ཡིན། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་ཡི་གེ་གཅིག་རྒྱབ་དང་། དེ་ག་རེ་ཡིན་ན་ཁྱེད་རྣམ་པ་ཚོས་ཡི་གེ་གཅིག་རྒྱབ་དང་། འོ་ལེ། དེ་ཁོང་རྣམ་པ་ཚོ་གི་བསྐོར་སྟངས་རེད་ཟེར། བསྐོར་སྟངས་ད་ལྟ་མི་གཅིག་ཨོ་རེད་རེད། བསྐོར་སྟངས་བཤད་དགོས་ན་མི་གཉིས་མ་གཏོགས་མི་གཅིག་གིས་བཟོ་ཐུབ་མ་རེད་ལེ། མི་གཅིག་ཁ་རེ་བཤད་བསྡད་ན་ཡོང་གི་མ་རེད་ལེ། འོ་ལེ། ཏག་ཏག་འགྲིག་སོང་ཨ། ཡ་ཨ་ནི་ངས་ད་དུང་ཁོང་གཉིས་ལ་ལས་སླ་བོ་ཅིག་འདྲ། ནང་སེམས་ཀྱི་བདེ་སྐྱིད་ཡོད་རེད་བ། དེ་དང་ཨ་ནི་ཕྱིའི་དངོས་པོ་གི་འབྱོར་བ་གཉིས་ག་རེ་གཙོ་ཆེ་གི་རེད། ནང་སེམས། ནང་སེམས་དང་། ཨོ་ནང་སེམས་ཀྱི་བདེ་སྐྱིད་དང་ནི་ཕྱིའི་དངོས་པོ་དེ་ག་རེ་གཙོ་ཆེ་གི་རེད། དེ་ཕྱིའི་དངོས་པོ་ནི། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གིས་ཡི་གེ་གཅིག་རྒྱབ་དང་། དེ་ག་རེ་གཙོ་ཆེ་ན་དེ་ཡི་གེ་གཅིག་ལམ་སང་རྒྱབ་ཤོག་དང་། ཏག་ཏག་འགྲིག་བསྡད་ཡོད་རེད། ཁྱེད་རྣམ་པ་ཚོས། ཨ་ནི་འདི་ཐོ་འཇོག་བཟོས་མེད་ཉོན་འདུག་ན་མི་རེ་གི་ཐོ་འཇོག་རེ་རེ་བཟོ་རོགས་གྱིས། ལྷག་པར་དུ་ཐོ་འཇོག་ལས་སླ་པོ་སྒང་ནས་བཟོ་ཡ་ཅིག་འདུག་བ། ང་ཚོ་འདི་ཕར་སླེབས་རོགས། དེ་ཕར་སླེབས་ཚར་གྱིན་འདི་ན་预约ཟེར་ནས་འདུག་བ། དེ་ཕར་སླེབས་དང་འདི་དམར་པོ་དང་། ཨོ་ལས་སླ་པོ་དེ་འདྲ་བྱས་ཤག་འདི་ན་གཅིག་དེ་དང་། ཁ་པར་ནང་ཕྱི་ལོགས་ལ་འབུད་དགོས་ཀྱི་མི་འདུག་བ། ཕྱི་ལོགས་ལ་མ་འབུད་ནས་ཏག་ཏག་འགྲིག་ནས་འདུག་དགོན་པ་དེ་ཕར་སླེབས་རོགས། དགོན་པ་སླེབས་ཚར་གྱིན་ན་འདི་ན་དམར་པོ་ཅིག་འདུག་བ། ཡང་རྒྱ་ཡིག་དམར་པོ་ཟེར་ཡ་དེ་སྒྲ་ཡིན་ས་རེད་བ། འདི་དམར་པོ་དེ་སླེབས་དགོས་ཀྱི་འདུག 预约ཟེར། ཡི་གེ་ཤེས་མཁན་དག་གིས་ཧ་གོ་གི་རེད་བ། ཡི་གེ་མི་ཤེས་མཁན་དག་གིས་དེ་ན 预约ཟེར་ནས་ཅིག་འདུག་བ། དེ་ཕར་སླེབས་ཀྱི། ཨོ་ལེ་ཏག་ཏག་འགྲིག་ཤག་དེ་དམར་པོ་དེ་ཡིན་གཅིག་མིན་གཅིག་མི་རེ་གི་རེད་ལབ་རོགས་གྱིས། ག་རེ་ཟེར། གཉིས་ཀ་དེ་གཙོ་ཆེ་རེད། གཉིས་ཀ་གཙོ་ཆེ་རེད། ད་ཁོང་གི་གཉིས་ཀ་གཙོ་ཆེ། ཡ་ཡ་ཡ། འདྲ་ཆགས་པོ་རེད། འདྲ་ཆགས་པོ། ཨོ་ལེ། ད་ཁོང་རྣམ་གཉིས་ད་དུང་མུ་མཐུད་ཅིག་འདྲ། ཕ་ལ་ཞེ་ཚིག་ག་རེ་ལབ་དགོས་རེད། ཕ་ཞེ་ཚིག་ཨོ་ལེ། ཨ་ཕ། ཕ་ལ་ཞེ་ཚིག་ཨ་ཕ་ཨེ། ཁོང་ཅིག་ལབ། ཕ་ལ། ཨོ། ཕ་རྒན། ཕ་རྒན་ཨེ། ཕ་རྒན་ཨེ། ཡ་ཁོང་ཅིག་ལབ། ངས་ཤེས། ཕ་ལ་ཡག་ཏུ་ཡག་ཏུ་ཡག་ཁོང་གི་སྨྱུ་གུ་ཟེར་ཡོང་ཅི་ད་ལེ། ཡ་ཡ་ཡ། ཡབ་རེད་ཟེར། ཡ་མ་ལ། ཡུམ། ཡུམ་རོ། ཨོ་ཏག་ཏག་རེད། བུ་ལ། བུ་ལ། བུ་མོ། བུ་ལ་བུ་མོ་ཨེ། དེ་དུས་ལོག་དེ་ནས་རྩེད་མོ་ལབ་གི། དེ་འདྲ་ལབ་ཡ་ཡོད་མ་རེད། བུ་ལ་བུ་མོ་ག་འདྲ་ལབ་ཡོད། བུ་ལ་ག་རེ་ལབ་དགོས་རེད་རྒན་ལགས། མི་ཤེས། མི་ཤེས་ཨེ། ཨོ་ཡ། ཡ་བུ་ལ་ག་རེ་ལབ་དགོས་ཁོང་ཤེས་མི་འདུག་ཞེ་ཚིག་ག་རེ་ལབ་དགོས་རེད་བུ་ལ། མི་ཤེས། མི་ཤེས་ཨེ། ཅིག་ལབ་དགོས་རེད། སྤྲེའུ། སྤྲེའུ་ཨེ། ཅི་ཟེར། བུ་ལ་སྤྲེའུ་ཟེར་དུས་ག་ཁོང་ཅིག་གསུངས་དང་། མི་ཤེས། ཡ་བུ་ལ་མི་ཤེས་ནས་ཁོང་རྣམ་པ་ཚོ་ཡ་ཅིག་གསུངས་དང་། སྲས་སྲས་སྲས། སི་ཨེ། སྲས། སེར་མ་རེད་གི། སེར་པོ། སེར་མོ་ལགས་གི། ཁོང་གིས་ཡག་པོ་ཤེས་ཀྱི་འདུག་ཨ། སེར་པོ་རེད་བ། འོ་ཏག་ཏག་རེད། འོ་ལེ། ཡ་ཨ་ནི་ད་དུང་ངས་གཅིག་ལབ་ཨ། རྐང་པ་ལ། རྐང་པ། རྐང་པ་ཅི་རེད། རྐང་པ་ཟེར་ན་ཅི་རེད། རྐང་པ། རྐང་པ། རྐང་པ་ལ། ཡ་ཁོང་ཡིན་ད། རྐང་པ་ལ་ག་རེ་ཡིན་ན། རྐང་པ་རྐང་པ་རེད། རྐང་རེད། རྐང་པ་རྐང་པ་རེད། རྐང་པ་ཆ་ཡོད། ཆ་ཡོད། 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 ཆ་ཡོད་ཟེར་ན་ག་རེ་རེད་གི། ཆ་ཡོམ། ཆ་ཡོམ་ཨེ། ཆ་ཡོམ་ཨེ། ད་ག་རེ་ས་ཡོམ་ཟེར། ཡ་ག་རེ་ཟེར། ཆ་ཡོམ་ཟེར་ན་ག་རེ་ཟེར་ནས་ཁོང་ཅིག་ས་གེ་ཅིག་རྫོགས་ལོག་ན་རེད་ལ་ད། ཞི་མོ་གཉིས་བྲིས་ཨེ། ཡ་ཁོང་གཉིས་རྩེ་འདྲ། ཡ་ག་རེ་ཟེར་གི། རྐང་པ་ལ། རྐང་པ་རྐང་པ། རྐང་པ་རྒྱག་འགྲོ་གི་ར། རྐང་པ་ལ། ང་མི་དྲན། ཨོ་ཡ། ཁོང་ཡིན། འདི་ན་ཚ་བོད་ཀྱི་ཤ་མེད་ཀྱི་ཚང་མ་མཁས་པ་རེད་སོང་ད། ད་ལོ་ཤ། ཡ། ཁོང་གི་ངག་སྐད་འདི་ནས་ཚ་མྱོང་བལྟས་ད། ད་ལོ་ཤ། ཡ། རྐང་པ་ལ་ག་རེ་ལབ་དགོས་རེད། རྐང་པ་ལ་ཞབས། ཞབས་པས། དེ་ཁོང་མཁས་པ་རེད་འདུག་ཨ། དངོས་གནས་དྲང་གནས། ཤ་མེད་ཀྱི་ཚང་མ་མཁས་པ་རེད་ད་ལེ། རྐང་པ་ལ་ཞབས། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ལོ་12་ཙམ་སྦྱོང་། 12་ཙམ་སྦྱོང་། ལོ་12། ལོ་12། ག་ནས་སྦྱང་མྱོང་། མི་རིགས་སློབ་གྲྭ་ཆེན་མོ་ཞིག་མི་རིགས་སློབ་གྲྭ་ཆེན་མོ་ཡི་12། ལྷོ་ནུབ་མི་རིགས་སློབ་གྲྭ། ཚེ་དབང་ལགས་ཀྱི་ལྷོ་ནུབ། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ། རེད། ཁོང་རིག་གནས་ཡག་པོ་ད་ལེ། དངོས་གནས་དྲང་གནས་ཁྱེད་དྲི་བ་དྲིས་ན་འགྲིག་གི་རེད་བ། འདི་ཉུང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 ་འདི་ནི། ཉུང་ཉུང་མ་འདྲི་ན་འགྲིག་གི་རེད་བ། འགྲིག་གི། ཨོ་ལགས་སོ་ལགས་སོ། ཡ་ཏོག་ཙམ་སྒུག་རོགས་ཨ། ཁོང་ག་རེ་གསུངས་ཏེ་ད་ལྟ་ཧ་གོ་སོང་ཁྱེད་གཉིས། གོ་སོང། ག་རེ་ཟེར། ཞབས། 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 ཞལ་ལེ། ཞལ། ཞལ་ཟེར་ན། ཁོང་གིས་གསུངས་ཏེ་ཞབས་ཟེར་གི་འདུག་ཨོ་ལེ། ཡ་སྐུ་ལ། སྐུ་ལ་ཟེར་ད་དེ་ངས་ལས་སླ་པོ་གང་ཅིག་འདྲ། ཡ་དཔེ་ཆ་ལ། དཔེ་ཆ་ལ། དཔེ་ཆ་ལ་ག་རེ་ལབ་དགོས་ཡོད་ན་ནམ་མཁའ་ནང་ལ་ཡ་ཡོད་ས་འདུག་བ། དེ་གཅིག་དེ་དང་ཚེ་མ་ལབ་གི། དཔེ་ཆ། དཔེ་ཆ་ལ། མི་ཤེས། དཔེ་ཆ་ལ་ག་རེ་ལབ་དགོས་རེད། དཔེ་ཆ་ལ་ཕྱག་དཔེ་ཟེར་གི་འདུག་བ། ཕྱག་དཔེ། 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 ཕྱག་དཔེ་ཟེར་ད་ང་ཚོའི་འདོན་སྟངས་རེ་རེད། དེ་འདོན་ད་ལེ། ཨོ་ལེ། དེ་ངས་ཁོང་གཅིག་འདྲ། སྟོད་ཐུང་ལ་ག་རེ་ལབ་དགོས། སྟོད་ཐུང་། སྟོད་ཐུང་། སྟོད་ཐུང་ལ། སྟོད་ཐུང་ལ་སྐུ་སྟོད་ཟེར་གི་འདུག་བ། སྐུ་སྟོད། ཨོ་ལེ། ཡ་ཨ་ནི་སློབ་གསོ་ཟེར་ཡ་དེ་ག་རེ་ལབ་གི། སློབ་གསོ། སློབ་གསོ། ཨོ་ལེ། སེམས་གསོ་ཨེ། ཁོང་གི་སློབ་གསོ་སེམས་གསོ་ཟེར་དང་། སློབ་གསོ། སློབ་གསོ། མི་ཤེས། མི་ཤེས་ཨེ། ཨོ་ཡ། འདི་ཁྱེད་རྣམ་པ་ཚོས་གཡུ་ཡི་དྲིལ་བུ་ཟེར་ནས་འདི་ན་འགྲོ་བ་ཐོམ་ཆུང་ཟེར་ནས། ཐོམ་ཆུང་ཟེར་ཡ་དེ་འདི་དམར་པོ་དེ་ལབ་དགོས་ཀྱི་རེད་ཨ། དམར་པོ་དེ་འདི་ལབ་དགོས་རེད་ཨ། འདི་ན་དང་པོ་འདི་ན་སྒང་ཐོག་ལ་ཡར་སླེབས་རེད་བ། དེ་དམར་པོ་དེ་གཅིག་སླེབས་ད་ཏག་ཏག་འདྲ་དེ་ཡོད་རེད། ཨོ་ལེ། ལམ་སང་1000་ལ་ཡར་བཞག་ཤོག་རེད། མི་གྲངས་1000་ལ། དེ་1000་ལ་གཡུ་ཡི་དྲིལ་བུ་ཟེར་ནས་1000་ལ་ཡར་བཞག་ཤོག་རེད་བ། ཨོ་ཡ། ཡ། ད་མཇུག་མཐར་ཐད་གཏོང་ནང་ནས་གསན་གཟིགས་གནང་མཁན། ག་རེ་ཟེར། ཁྱེད་གཉིས་ཁོམ་པ་མེད་ལེ། ཁོམ་པ་ཨ་ཡོད། ཁོམ་པ། ད་ཁོམ་པ་མེད། ད་ཁོམ་པ་མེད། ད་ཡང་ལས་ཀ་ལས་འགྲོ་གི་དེ་རྩེད་མོ་ལབ་གི། ཁོམ་པ་མེད་ཨེ་ལ། ཐད་གཏོང་བཟོ་དགོས་ལེ། ང་། ཨོ་ལགས་སོ། རེད། ཁ་ཡོད་མ་ཁོང་། རེད། ཅི་རེད། རེད། ཅི་རེད། ཨོ་ལགས་སོ་ལགས་སོ། ཡ། ཁོང་རྣམ་གཉིས་དེ་ནས་འདི་ནས་ཇ་ཅིག་གོ་དགོས་ད། འདི་ཇ་དེ་ང་རང་གི་བཟོས་རྒྱུ་ཇ་ཅིག་རེད། ཡ། ཐད་གཏོང་ནང་གཅིག་དེ་ད་ང་ཚོ་གི་འདི་ཇ་དེ་བཟོས་ནས་ཕལ་ཆེར་ལོ་གཅིག་ཙམ་འགོར་འགྲོ་གི་རེད། ཇ་དེ་བྲོ་བ་མང་པོ་དེ་ཨ་ནི་བཟོ་གྲབས་བྱེད་སྟངས་དེ་ཚོ་ཚང་མ་དཔེ་ཡག་པོ་བཟོས་ཡོད་རེད། ད་ང་ཚོས་དེ་ཇ་དེ་རྙིང་པ་འདྲ་ཆགས་ཚར་ཡོད་རེད། རྙིང་པ་ཆགས་ཚར་དེ་སང་ཉིན་ཁྲོམ་ར་སྒང་ལ་མར་བཀྲམ་གི་ཡིན། དེ་ཡིན་དུས་དེ་ངེད་གཉིས་ཇ་རིག་འཛིན་རྡོ་རྗེ་ངེད་གཉིས་མཉམ་སྒྲུབ་བྱེད་རྒྱུ་གི་ཇ་རེད་ཨ། ཨོ་ལེ། ཇ་ལ་བཟོ་རྒྱུ་དེ་འདྲ་གི་ཇ་ཅིག་རེད། ད་ང་བཟོ་མྱོང་ཡོད་མ་རེད། ཇ་རིག་འཛིན་རྡོ་རྗེ་འདི་ནང་ལ་དེ་འདྲ་བཟོ་མྱོང་ཡོད་མ་རེད། དེ་འདྲ་སྤུས་ཀ་ཅན། འདི་ཇ་དེ་ཁྱེད་གཉིས་ལ་ལྟ་ཡིན། དོ་དགོང་མར་འགྲོ། ཐད་གཏོང་བཟོས་ཚར་ལ་ར། ཇ་ཞིམ་པོ་ཅིག་འཐུང་དང་བྲོ་བ་ཅིག་ལྟོས་དང་། ཕལ་ཆེར་དོ་དགོང་གཉིད་ཁུག་འགྲོ་གི་རེད་ཟེར་ཚེ་མ་ར་མེད། ཡ་ཡ་ཡ། ཁ་དྲོ་བཀྲ་ཤིས། ཁྱེད་གཉིས་སྐུ་ཚེ་རིང་ཨ། ཨོ་ལགས་སོ། ཚེ་རིང་། ད་ང་ཚོ་འདི་ནས་ཁོང་ཡིན། ཅི་ཟེར། དམིགས་བསལ་ཅི་ཞུ་རྒྱུ་མེད་ལགས། དམིགས་བསལ་ཅི་ཞུ་རྒྱུ་མེད། མེད་མེད་མེད། ལགས་སོ་ལགས་སོ། ཨོ་ཡ། སྐུ་ཚེ་རིང་། ཡ་ཡ། ཁོང་རྣམ་གཉིས། ཁོང་རྣམ་གཉིས་འདི་ནས། ཁྱེད་གཉིས་སྟབས་བདེ་ཡོད་ཐད་གཏོང་། གཞན་དག་ཡིན། གཞན་དག་ཡིན། དངོས་གནས་ཡ། ཁོང་གཉིས་དེ་ཏོག་ཙམ་ག་ལེ་གཅིག་གི་སོང་ད་ལེ། དེ་ག་ལེ་བཟོ་རེད། མ་སི་འདི་འདྲ་བཟོ་རེད། རེད་རེད་ལགས། ཧོ་ཡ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 ། སྐུ་ཚེ་རིང་། བཀའ་དྲིན་ཆེ། ཡ་ད་ང་ཚོ་འདི་ནས་བ་ནས་སོང་། དེ་པ་དོ་བ་ལ་མང་པོ་འདྲ་འགྲོ་ས་འདུག་ས་འདྲ་ད་ལེ་རྡོ་སོག་རྒྱག་ས་མེད། ཡ་ཁོང་རྣམ་གཉིས་འདི་ན་ཁོང་དེ། ཁྱེད་གཉིས་ཆ་རེད་བ། ཆ་ལ་རེད། ཡ་ད་བུད་ཚར་ཏེ། སོ། ཁོང་ཏོག་ཙམ་ག་ལེ་ཅག་དང་པོ་འདི་ནས་ཕར་ཅིག་འགྲོ། ཁོང་གླུ་ལེན་གི་སོང་ད་ལེ། ཡ། དེ་གཉིས་རེད་ད་ལོ། ད་དོ་དགོང་ཕལ་ཆེར་ཁྱེད་ཤི་འདུག་ཟེར་ཨ་འདྲ་རེད། ད་ཉི་མ་མང་པོ་རེད་དེ་ལས་དོ་དགོང་། ཧ་ལོ། ཧ་ཧ་ཧ་ལོ། 会了吗今天？ སྐད་ཚ་པོ་ལ་ཁྱེད་རྣམ་པ་ཚོ་གཅིག་ཉོན་དང་སིང་སིང་ན། ང་དེ་རིང་སྐད་འགག་དང་འོ་སང་ཚོ་ཡག་ལ་ཅི་ནས། 但是我不会。 啊？ 我不会。 མེད། ཚ་པོ་མ་རེད་ད། དངོས་གནས་ད་འདི་ལ་དེ་ཁོང་གི་གླུ་དགོང་མ་བཏགས་པ་བཞིན་སྤྲང་མོ་ལེན་རོགས་ལས་དོ་དགོང་ཅི་རེད་ད་ཅིག་ད། 今天晚上可以唱一首歌。 但我不会唱藏文的。 不会唱的，我给你教，行吗？ 你可以跟我说，然后我自己去学。下次的时候我给你，我可以有机会的话再唱，可以吗？ 肯定有机会呀。不是，主要是现在唱一首可以吗？不行吗？方便吗？ 我不会唱。 不会唱是吧？那改天，谢谢啊。ཡ། འདི་ནས་ཡར་བཅར་འགྲོ། དེ་ཁོང་ད་ལྟ་དེ་ལ་སྐད་ཚ་པོ་དང་དངོས་གནས་དྲང་གནས་སྐད་ཕར་ལྡིང་ཁང་ནས་སྐད་ཚ་པོ་ཅན་གླུ་ལེན་ནས་ཕལ་ཆེར་སྒྱུ་རྩལ་འདྲ་ཡོད་ས་དང་། ཁ་སང་ཡང་ང་ཚོས་གླུ་ཅིག་བླངས་རོགས། ཁོང་སྐད་ཚ་པོ་འདྲ་དང་དངོས་གནས་དང་། ཡ་ད་ཁོང་རྣམ་གཉིས་དྲིས་ཟེར། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ན་སྐྱིད་པོ་འདྲ་འདུག་བ་ལ། སྐྱིད་པོ་འདྲ་འདུག་བ། སྐྱིད་པོ་འདྲ་འདུག་ཧ། ཁྱེད་ཕ་ཡུལ་གང་ནས་རེད་ལ། ངེད་ཀྱི་ཕ་ཡུལ་གཅིག་པ་རེད། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། ཁོང་གི་འདྲ་མི་འདྲ་ཟེར་གྱི་ད། དེ་ནས་ཁྱེད་འདི་ག་རེ་ཟེར་དགོས་རེད། ལས་ཀ་ག་རེ་བྱེད་ནི། ལས་ཀ་ད་ཚོང་འདྲ་ཅིག་གི་བསྐུར་བསྡད། ཚོང་བསྐུར། ཨོ་ཡ། དེ་ནས་ཡི་རིམ་གྱིས་སློབ་སྦྱོང་བྱེད་མྱོང་ཡོད་རེད་བ། སློབ་སྦྱོང་ད་ག་ལ་བྱེད་ནི། ཨོ་ཡ། ད་ཁོང་འདྲ་བོ་ཅིག་ལ་དྲི་བ་ཅིག་འདྲི་དགོས་ཀྱི་འདུག་རོ། ཡ་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་འདི་ཡིན་གཅིག་མིན་གཅིག་བརྒྱུད་སྐུར་རེ་རེ་གནང་རོགས་གྱིས། ཐད་གཏོང་འདི་བརྒྱུད་སྐུར་གནང་མི་གཉིས་འདུག་ན་མི་རེ་རེ་གིས་བརྒྱུད་སྐུར་རེ་རེ་གནང་། ཁོང་ལ་100%ཐམ་པ་དེ་རིང་དྲི་བ་ཅིག་མ་འདྲི་ན་ཁོང་མདོག་ནས་བསམ་མི་ད་ཟེར་ཚེ་བ་ལ། ཡ་ཡ་དྲི་བ་ལས་སླ་པོ་ག་ང་ཚོ་མཉམ་པོ་དགའ་དགའ་སྤྲོ་སྤྲོ་ཡོང་དགོས་ཆེད་དུ་ཡིན་རེད། རེད་རེད། དྲི་བ་ལས་སླ་པོ། ཁོང་གཤིས་ཀ་ཡག་པོ་ད་ལ་དངོས་གནས་གཤིས་ཀ་ཡག་ཤོས་ནང་གི་ཡག་ཤོས་རེད་བ། ཡ་རྒྱ་མཚོ་ཆེན་པོ་བཞི་ག་རེ་བཞི་རེད། རྒྱ་མཚོ་ཆེན་པོ་བཞི། ཨོ་ལེ། རྒྱ་མཚོ་ཆེན་པོ་བཞི། མཚོ་ཆེན་ཁྲི་ཤོར་རྒྱལ་མོ། མཚོ་ཆེན་ཁྲི་ཤོར་རྒྱལ་མོ། མི་ཕམ་གཡུ་མཚོ། མཚོ་སྔོན་པོ། ཨོ་ལེ། ཡུམ་བུ་བླ་མཚོ། ཡུམ་བུ་བླ་མཚོ་ཨེ། ཡུམ་བུ་བླ་མཚོ་ཟེར་ནི་དེ་རིང་མ་གཏོགས་གོ་མྱོང་མེད་ད་གི། ད་དེ་ནི། གནམ་མཚོ་མཚོ་མོ་ཡར་འབྲོག་གཡུ་མཚོ། མཚོ་ཆེན་ཁྲི་ཤོར་རྒྱལ་མོ། མཚོ་སྔོན་པོ། ཨོ་ལེ། མཚོ་ཆེན་ཁྲི་ཤོར་རྒྱལ་མོ་མཚོ་སྔོན་པོ་ཟེར་གཅིག་པ་རེད་བ། ལགས་སོ་ལགས་སོ། ཡ་ཡན་ལག་ལྔ་ག་རེ་ལྔ་རེད། ཡན་ལག་ལྔ་ཤེས་ཀྱི་རེད་བ། ད་སྟབས་བདེ་ཐུག་པ་རེད་འདུག་བ་ད་ལ། ཨོ་ལེ། ཡན་ལག་ལྔ་ལ། ལག་པ་རྐང་པ། དེ་ནས་དེ་རོ། ལག་པ་རྐང་པ། ད་ཅི་ཡོད་ཡ་དེ་ཇོ་ཇོ་ཅི། ལུས་པོ་དེ་ལྔ་རོ་ད། ལུས་པོ་མགོ་ལྔ་བརྩིས་ན་ཅང་མགོ་བརྩིས་ན་ཅང་། མགོ་རེད། ཨོ་ལེ། ཡ་ཡ་ཡ། དབང་པོ་སྣ་ལྔ། དབང་པོ་སྣ་ལྔ་མིག་ལྔ་བཅས། ད་མདོར་ན་བས་འདི་རོ། ཨོ་རེད་རེད་རེད། ཁོང་ལ་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ད། ཨ་ནི་སྣ་ལ་ག་རེ། ཞེ་ཚིག་ལ་ག་རེ་ལབ་དགོས། རྣ་བ་ལ། རྣ་བ་ལ། རྣ་བ་ལ་ཞེ་ཚིག་贴膜，贴膜，手机专业贴膜，贴膜。 སྐུ་ན་ཆ་ཟེར་དགོས་རེད། 专业。 རྣ་བ་ལ་སྙན་རེད་བ། ཁོང་ཡག་པོ་འདུག་དངོས་གནས་ཡག་པོ་འདུག་ཡ། ཁོང་ཅག་ལ་ད་ཉུང་ཉུང་ཞིག་སྤྲད་རོགས་གྱིས། བཀའ་དྲིན་ཆེ། ཡ། འདི་ང་རང་གི་བཟོས་རྒྱུ་ཇ་དང་དཔེ་ཡག་པོ་ཆགས་བསྡད་ཡོད་རེད། བྲོ་བ་གཅིག་ལྟོས་དང་། ཡ་ལེ། ཨོ་ལེ། ཇ་དེ་རེད། ཨ་ནི་ཚང་མ་སྐུ་ཚེ་རིང་ཨ། ཡ། ད་དྲན་འགྲོ་འདུག་ཁོང་རྣམ་པ་ཚོ་རྩེད་མོ་ཚོ་དང་། ཡ་དེ་ནི་ད་མ་ག་ལེ་བྱེད་ཡ། ཁོང་ཡིན་ཡ། ད་བཀྲ་ཤིས་བདེ་ལེགས། དེ་ཚོ་ད་ནི་མ་འགྲོ་དགོས་ས་ད་ལེ་ག་ཁྱེད་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ནག་ཆུ་ཁ་རེད། ཨོ་ལགས་སོ། ནག་ཆུ་ནས་རེད་བ། མ་རེད། ནག་ཆུ་ཁ། ཉག་ཆུ་ཁ། ཡ་ཅང་། ཨོ་ཁོང་ཉག་ཆུ་ཁ་ནས་རེད་ཟེར། ངས་ཅི་ཟེར་ས། ཡ་ཡ། ཁྱེད་ལས་ཀ་ག་རེ་བྱེད་ནི། ཞིང་ལས་ངེད་གཉིས་རེད་གོ། ཞིང་ལས། ཨོ་ཁོང་དགུང་ལོ་ད་རེད། 70་རེད། དགུང་ལོ་70། དགུང་ལོ་70་ཟེར་ན་ད་སྤྱིར་བཏང་གཟུགས་པོ་བདེ་པོ། ཕར་ལྟ་ཡོང་དུས་གཞོན་པོ། ངེད་གཉིས་ཕལ་ཆེར་ཁོང་གཞོན་ད་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངེད་གཉིས་ལོ་ཕལ་ཆེར་50 60་ཁོང་བྱས་ད། ཕར་ལྟ་དུས་ཁོང་གཞོན་གོ་ད། ཁྱེད་རྣམ་པ་ཚོ་ཐད་གཏོང་ནང་གཅིག་ལབ་ད། བཀྲ་ཤིས་བདེ་ལེགས་ཅག་ཟེར་ད། ད་ཅོ་བཀྲ་ཤིས་བདེ་ལེགས་ཟེར་ད། ཁོང་ཚོ་སྐུ་ཚེ་རིང་ཨ། ཨོ་འདི་ཇ། ཇ་འདི་བྲོ་བ་ཡག་པོ་ད་བོད་ཇ་ཡིན་ཨ། ང་རང་གི་བཟོས་རྒྱུ་ཇ་ཅིག་ཡིན་ཨ། ཨོ་ཡ་བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་ཨ། ཚེ་རིང་ལོ་བརྒྱ་ནད་མེད་སྐུ་ཚེ་རིང་། ཨོ་ལེ། ཡ། འདི་ན་ཕ་ལྟད་མོ་ཡག་པོ་ཅིག་མཐོང་གི་འདུག་བ། ངས་མི་གོ་གི། ང་མཚོ་སྔོན་གི་ཡིན། ཁྱོད་མཚོ་སྔོན་གི་ཡིན། ཨོ་ཡ། ཁྱེད་མི་གོ་གི། ཅི་སྐྱོན་ཡོད་མ་རེད། གོ་རྒྱུ་རེད། ཁོང་དངོས་གནས་རྩེད་མོ་ལབ་བསྡད་ཡོད་ས་ད་དངོས་གནས། ལགས་སོ་ལགས་སོ་ལགས། ཁྱེད་མཚོ་སྔོན་ག་ནས་རེད།